བོད་ཕྱི་ནང་གཉིས་ལ་ཡང་བཞུགས་པའི་གསན་གྲོགས་ལྷན་རྒྱས། ཁྱེད་རྣམས་སྐུ་ཁམས་བཟང་། གཤམ་ལ་གུས་པས་ཉེ་ཆར་ཚེ་འདས་སུ་གྱུར་བའི་ཆབ་སྲིད་བཙོན་པ་བླ་བྲང་འཇིགས་མེད་ལགས་ཀྱིས་བརྩམས་གནང་བའི་བརྩམས་ཆོས། ང་དང་ཨ་མའི་ལས་དབང་ཞེས་པ་དེ་ཁྱེད་རྣམ་པའི་སྙན་ལམ་དུ་སྒྲོག་སྦྱང་ཞུ་གི་ཡིན། ང་དང་ཨ་མའི་ལས་དབང་། ཨ་ཁུ་འཇིགས་མེད། བླ་བྲང་། སྔོན་གྱི་ལས་དབང་བཙན་པོ་ཡིས། ཁ་ངོ་འབྲལ་ལ་ཉེ་བ་ཡིན། ཨ་མ་མཇལ་བའི་མཚན་མོ་དེར། ཞལ་རས་གསལ་པོ་མཐོང་མ་སོང་། མ་ལོས་གསུངས་པའི་སྙིང་གཏམ་དེ། བུ་ངའི་སེམས་ནས་བརྗེད་ཐབས་མེད། ཨ་མའི་སེམས་པ་མ་སྡུག་ལ། བུ་ང་བདེ་མོ་འཚམ་པོ་ཡིན། མི་ལུས་རིན་ཆེན་ནོར་བུ་འདི། མི་རིགས་ཤིག་གི་དོན་ཆེན་ལ། གལ་སྲིད་འབུལ་དགོས་བྱུང་ན་ཡང་། མི་ཚེ་དོན་སྙིང་ལྡན་པའོ། ཁ་བ་ཅན་གྱི་ལས་དོན་ནི། ཁ་ནས་བཤད་པས་ཅི་ཞིག་འོང་། ཁ་སེམས་མཐུན་པའི་མི་ཞིག་ནི། ཁ་རུ་ཁེར་ཡིན་པ་འདྲ། ཁ་ནས་བཤད་པའི་དྲང་བདེན་ནི། ཁ་བའི་ལྗོངས་ལ་གྲགས་ཡོད་དམ། ཁ་ཁྲིམས་བཅས་པའི་དགེ་སློང་ང་། ཁ་ཏ་ཆེ་དབང་མེད་པའོ། ཁ་ནས་སྨྲེ་སྔགས་མ་འདོན་ལ། ཁ་ནས་མ་ཎི་ཡིག་དྲུག་སྒྲོངས། ཁ་ངོ་འབྲལ་དགོས་བྱུང་བ་ནི། ཁ་བ་ཅན་གྱི་ལས་དབང་རེད། ཅེས་ཨ་མ་དང་ཁ་བྲལ་ལ་ཉེ་བའི་མཚན་མོ་དེར། ངས་ཨ་མར་སེམས་གསོ་བྱས་པ་ན། ཨ་མས་ང་ལ་འདི་ལྟར་གསུངས། ལས་དོན་དེ་ནི་ཁྱེད་ཀྱི་དོན་དུ་མ་ཡིན་ལ། འུ་ཚང་གི་དོན་དུ་དེ་བས་ཀྱང་མ་རེད། དེ་ནི་བོད་ཆོལ་ཁ་གསུམ་གྱི་དོན་དུ་ཡིན་པས་ངས་སེམས་ཁུར་བྱེད་ཀྱི་མེད། སེམས་ཁུར་བྱས་པ་ཡིན་ན། ཁྱེད་ཀྱི་བྱ་བ་ལ་བར་ཆད་བྱེད་རྒྱུ་རེད་བསམ་ནས། ངས་བླ་མ་དཀོན་མཆོག་ལ་སྐྱབས་འཇུག་ཞུ་རྒྱུ་ལས་སེམས་ཁུར་བྱེད་ཀྱི་མེད། སེམས་ཁུར་བྱས་ན་ཕན་ཐོགས་ཀྱི་མ་རེད། གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་ཁྱེད་རང་ལ་ང་ཚོའི་མི་རིགས་ཀྱི་ལས་དོན་ནི་མི་རིགས་རང་གིས་རྩོད་ལེན་བྱེད་དགོས་ཞེས་གསུངས་ཡོད་པ་སོགས་བཤད་སོང་། ངོ་མ་བཤད་ན། ངས་མི་ལོ་40འི་རིང་ལ་རང་གི་ཨ་མ་འདི་འདྲའི་རླབས་ཆེན་ཞིག་ཡིན་པ་ཧ་གོ་མ་སོང་། ངའི་ཨ་མས་རང་གི་མི་རིགས་ལ་བཅངས་པའི་ལྷག་བསམ་དང་། སྙིང་སྟོབས། སེམས་ཤུགས་དང་ལ་རྒྱ་བཅས་ནི་ངོ་མ་བློ་ཡུལ་ལས་འདས་པ་ཞིག་རེད། ཡང་ཨ་མས། ད་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་ཞལ་མཇལ་ཐུབ་པ་ཡིན་ན། ཤི་སོང་ན་ཡང་འགྱོད་པ་ཅི་ཡང་མེད་ཟེར་ནས། སྐེ་ལ་བཏགས་ཡོད་པའི་ཁུག་མ་ཆུང་ཆུང་ཞིག་གི་ནང་ནས་རྒྱ་སྒོར་200ཡོད་པ་དེ་བཏོན་ཏེ། ང་ལ་སྒོར་འདི་མ་གཏོགས་མེད། འདིས་ཁྱེད་རང་གང་ལ་སོང་ན་ཟ་མ་ཟ་བྱེད་ཅིག་བྱོས་ཞེས་ང་ལ་བྱིན་སོང་། ཡིད་སྐྱོ་བ་ཞིག་ལ། ཨ་མས་འདི་ལྟར་བྱས་པ་མཐོང་ཚེ། ངའི་སྙིང་ལ་གྲི་བཙུགས་པ་ལྟ་བུའི་སྡུག་བསྔལ་ཞིག་སྐྱེས་བྱུང་། ཡིན་ཡང་། རང་དབང་མེད་པའི་བཙོན་འོག་ན་གནས་ཡོད་པའི་མི་རིགས་འདིའི་དཀའ་སྡུག་བསམ་བཞིན། ངའི་མིག་ཆུ་ཁོག་ལ་བཞུར་བཅུག་ནས་འདུག་རྒྱུ་ལས་བྱ་ཐབས་ཟད། འདི་ལྟ་བུའི་སྐྱོ་གདུང་གི་སྡུག་བསྔལ་མྱོང་བཞིན་པ་ནི། བོད་ཁམས་ཀྱི་ས་ཕྱོགས་གང་སར་བྱུང་དང་འབྱུང་བཞིན་པའི་གནས་ཚུལ་ཞིག་ལས། ངེད་མ་བུ་གཉིས་གཅིག་པུར་འཕྲད་པ་ཞིག་ག་ལ་ཡིན། བོད་གངས་ཅན་གྱི་རང་དབང་གཙང་མའི་དོན་དུ་ཚེ་སྲོག་འབུལ་མཁན་རྣམས་ལ་ཡང་ཕ་མ་དང་བཟའ་མི་གཉེན་འབྲེལ་མེད་པ་མིན། ཁོ་ཚོས་ཅིའི་ཕྱིར་དུ་ཚེ་སྲོག་གཏོང་དགོས་པ་བྱུང་བ་རེད། ད་ལྟ་གསོན་པོར་ཡོད་པའི་བོད་མི་ཚོས་ངེས་པར་དུ་དོན་འདི་ལ་བསམ་བློ་ལེགས་པོ་ཞིག་གཏོང་རན་ཡོད་པར་མ་ཟད། བོད་གངས་ཅན་གྱི་ལྗོངས་འདི་ལ་ཁོ་ཚོས་མཛད་རྗེས་བླ་ན་མེད་པ་ཞིག་བཞག་ཡོད་པ་འདི་ལ། འཇིག་རྟེན་འདི་ན་གསོན་ཡོད་པའི་ང་ཚོ་སྟེ། གངས་ཅན་སྐྱེ་འགྲོ་ཡོངས་ཀྱིས་གུས་འདུད་དང་རྗེས་དྲན་བྱས་ན་འགྲིག། མཇུག་ཏུ་ངས་ཨ་མར་འདི་ལྟར་བཤད་པ་ཡིན། ཨ་མ་ལགས། བོད་ཁ་བ་ཅན་ན་ཁྱེད་ལྟ་བུའི་མ་ཞིག་དང་། ང་ལྟ་བུའི་བུ་ཞིག་ཡོད་པ་ཡིན་ན། བོད་རང་བཙན་ལེན་དགོས་ཀྱང་འདི་འདྲའི་དཀའ་མོ་ཞིག་མ་རེད། ཅེས་བཤད་པ་ཡིན། རླབས་ཆེན་གྱི་མ་ཡུམ་ཞིག་གིས་རང་གི་བུ་ཕྲུག་ལ་འདི་ལྟར་རྒྱབ་སྐྱོར་བྱེད་པ་ནི་བོད་གངས་ཅན་པའི་གཟི་བརྗིད་མ་ཡིན་ནམ། ཨ་མ་ལགས། བུ་ངས་ཁྱེད་ལ་བཀའ་དྲིན་ཡང་ནས་ཡང་ཞུ་བཞིན་ཡོད། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། གོང་གི་གནས་ཚུལ་འདི་དག་ནི་ང་རྒྱ་ནག་ཉེན་རྟོག་པས་འཛིན་བཟུང་ཐེངས་གསུམ་པ་བྱས་ཏེ། ལན་གྲུ་བཙོན་ཁང་ཞིག་ཏུ་བཀག་ཉར་བཙོན་འཇུག་བྱེད་སྐབས། གསང་བའི་སྒོ་ནས་ བླ་བྲང་འཇིགས་མེད་ཀྱིས་བྲིས། 2009 ཟླ་བ་2པའི་ཚེས་11ཉིན་བྲིས་པའོ། བསྟན་དང་དེ་འཛིན་ཆབ་སྲིད་རང་རིགས་སླད། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། གྲུ་འཛིན་མགོན་དེས་ཐུགས་རྗེས་སྐྱོང་བར་མཛོད། ཐུགས་རྗེ་གནང་།